ལུགས་ཟུང་སྨན་ཁང་ལ། བོད་ཀྱི་ལུགས་ཟུང་སྨན་ཁང་། ལུགས་ཟུང་སྨན་ཁང་ཡ། བོད་ཀྱི་ལུགས་ཟུང་སྨན་ཁང་། ལུགས་ཟུང་སྨན་ཁང་། རྒྱལ་བ་རིན་པོ་ཆེས་མཚན་གནང་ཡ་དེ་ལུགས་ཟུང་སྨན་དཔྱད་ཁང་ཟེར་དེ་རེད་པ། ལུགས་ཟུང་སྨན་དཔྱད་ཁང་། རེད་རེད། ཨ་ནི་དེའི་སྒང་ལ་ད་བོད་ཀྱི་གསོ་རིག་ཟེར་དེ་ད་རྒྱག་དགོས་འདུག་རྒྱག་དགོས་འདུག་དེ་སྔར་ང་ཚོ་ལ་དེ་དགོས་འདུག་དགོས་འདུག་དགོས་འདུག་དེ་བྱས་ནས། འོ་དེ་རེད། ད་མ་གཞི་ལུགས་ཟུང་སྨན་ཁང་། ལུགས་ཟུང་སྨན་ཁང་། དབྱིན་ཇི་ནང་ལུགས་ཟུང་ཀི་ལི་ནིག་ལུགས་ཟུང་ཀི་ལི་ནིག་འོ་དེ། འོ་དེ་ལ་སླེབས་ཡིན། ད་དེ་སླེབས་ཡོང་དུས་ད་ང་ཚོ་ཡང་ངོ་སྤྲོད་འདྲ་ཅིག་ཞུས་ན། དགེ་བཤེས་ཕུར་བུ་ལགས་ད་ང་ཚོ་ད་ལོ་མང་པོའི་སྔོན་ནས་ཀྱི་ད་གྲོགས་པོ་རེད། ད་ཨ་ནི་ད་དང་པོ་དང་པོ་འདྲ་པོ་དེ་འགོ་ཞིག་བཙུགས་ཡོང་ན། ད་ཁྱེད་སྨན་པ་ཆགས་འགྲོ་གི་རེད་བསམ་ནས་བསམ་བློ་ནང་ཕྱིན་ནས་འཁོར་མ་སོང་ད། ཐོ་ཅག་གོ་ཅག་ལ། ཐོ་ཅག་གོ་ཐོ་ཅག་གོ་ཅག་སྨན་པ་རེད་ཚོ། མི་སུ་ཁ་ཤས་དེ་འདྲ་ལབ་འདུག་ཁྱོད་སྨན་པ་ག་འདྲ་ཆགས་ལབ་ཡ་ཆོག་རེད་རེད། བྱས་ཙང་། ག་རེ་ཟེར་ན་མི་ལོ་བདུན་བརྒྱད་ཅིག་བརླག་བཞག་ར་ཅིག་རེད། བྱས་ཙང་བྱས་ཙང་། འཇམ་ཐིང་ཐིང་འགྲོ་བཞག་དེ། མི་ཁ་ཤས་ཡང་ག་རེ་ཟེར་སྨན་པ་མ་རེད་ད་ལབ་ཡ་ཆོག་དེ།